དེ་དགོང་མོ་རེ་དེ་མྱི་ཚང་མ་ཆ་ལ་འཛོམས་ནས་ཡོད་མོ་འདབ་ཟེར། དྲིན་ལན་གི་མོ་འདབ་ནས་ད་སང་ཉིན་གནངས་ཉིན་ལ་གོང་གིན་བག་ཡོད་ས་འགི་འདྲ་བལྟས་ཟེར། མྱི་ཚང་མ་དེ་མཉམ་གཅིག་ལ་རི་ནས་སེམས་ཁྲལ་རེ་ཡོད་དེ་ལ་དྲིན་ལན་ལ་མོ་ཅི་འདྲ་བག་ཡོང་བསམ་ནས་བལྟས་ཟེར། མོ་ནང་ལ་ཅིག་བལྟ་འདི་ཨའི་སང་ཉིན་གནངས་ཉིན་ཟེར་ལ་གོང་གིན་བག་ཡོད་ས་འགི་བསམ་དུ་དགོས་ཟེར་རེད་འདུག་ཟེར། དེ་ཡིན་དུས་ད་མེད་མོ་སོ་སང་ཉིན་སྔ་སེ་ནས་ལམ་ལ་ཆས་འགྲོ་ཟེར་ཟེར། ཡང་དེ་བར་དེ་ནས་མྱི་ཟེར་གི་བློ་མི་བབ་ཟེར་ཟེར། བློ་མི་བབ་མཁན་དེ་སྐར་མ་ལུས་ཡིན། ཁོས་མ་གཞི་ནས་མོ་ལ་བློ་ཁེལ་ལེ་མ། དེ་མ་ཚད་དོ་དགོང་གནམ་ཅི་འདྲ་ཡིན་གི་གོང་གིན་ཟེར་ག་ནས་བག་རེད། སོ་སེམས་ཅན་འདི་ཚོ་ཉི་མ་མང་པོར་མེ་གསོ་ལ་མ། དོ་དགོང་རྩྭ་ཆུ་འཛོམས་ས་ལ་བསྡད་ནས་མེ་གསོ་དགོས་ལ་རེད་ཟེར་ཟེར། ད་ལ་ནི་ཁོ་ལ་བློ་ཁེལ་འདི་གི་མེད་ཟེར། རྒད་པོ་འཕྲིན་ལས་ཀྱི་མོ་འདི་ལས་ཚ་ཚེ་ལས་མ་གོ། 27 ལོ་གྲོངས་མོ་ཚ་དེ་ཉམས་མྱོང་དེ་འདྲ་ཆེ་ལེ་རེད། དེའི་ཚེ་ཉི་མ་མྱི་ཚང་མ་དེ་འཕྲིན་ལས་ཆར་རྒྱག་སོང་ཟེར། སྐར་མ་ཁུར་ཁེར་ལོག་འདུག་ལེ་རེད། ལོ་ཡན་ཡན་རིང་པོ་སོང་མ་ཟེར་གོང་གིན་ལྷོག་ལྷོག་ལྷོག་བམ་ཟེར། ཁོང་ཚོ་མུ་མཐུད་དུ་རྒྱག་སོང་ཟེར། གོང་གིན་དེ་ལ་ནི་ཚང་མ་ཙམ་མ་ཟིན་ནས་བབས་ཟེར། མི་རེ་ལ་ཁ་རེ་དེ་གོང་ལ་ནི་སྐེ་ཚོད་ཐོག་ཏུ་དགོས་ཟེར་བབས་ཟེར། མྱི་མང་པོ་ཟིག་བཀག་འདི་ད་གོང་གིན་དེ་བ་ཚང་ཡོག་ཚོད་དུ་འགྲོ་གྱིན་ཡིན་ཟེར་འདྲ་ཟེར་ཟེར། འཕྲིན་ལས་ཀྱི་ད་མེད་ཀྱི་ནི་དགོས་འདོད་ཀྱི་མེད་ལ་ཤི་ལེ་རེད་ད་འགྲོ་ཟེར་ནི་ཟེར་ཟེར་ཟེར། ད་དེ་འདྲ་ཟེར་ནི་མཚན་གང་དེ་ལ་བཙལ་སོང་དེ་དུས་མེ་གསོ་ས་དེ་ལ་ཐེ་རང་ག་དེ་ལ་ད་འཕྲིན་ལས་ཀྱི་ཁུར་པོ་ཆུང་བ་དེ་ལ་ཁ་ཆེན་ཡོག་ཟེར། དེ་རེད་ཟེར་དེ་ད་འགྲོ་མྱོང་མེད་འདི་བྱེད་དེ་ནི་བྱེད་དེ་རེད་རྫི་མ་རེད་ཟེར་དེ་གོང་གིན་ནང་དེ་ལ་ལྷུང་སོང་ཟེར། ད་ལ་ནི་ཁུར་གོ་དགེ་ཚ་ལ་ཤི་ལེ་རེད་མྱི་གཞན་པ་ལ་ཀི་ལེ་མ་དེ་དྲིན་ལེ་རེད། ཡག་ས་ཟེར་ནས་སྐར་མ་ཁུར་ཁེ་རེ་ལོག་ཏུ་ཐེ་དུས་བསམ་བློ་འགའ་གཏོང་འགའ་གཏོང་དེ་རེད་ཟེར་དུ་ཉིན་མོ་རྗེས་དེ་འདི་རྒྱག་ཡིན་ཟེར། སྐར་མ་གི་གཉིད་ཡོང་ཟེར། སྐར་མ་གི་གོང་གིན་ཟེར་ནས་འཕྲིན་ལས་དེ་ཁ་རྒྱག་འོང་དུ་ཚིག་ཟེར། འཕྲིན་ལས་ལ་ནི་མྱི་ཚེ་གང་བོ་ལ་ཚ་སྐད་ནས་སོང་ནས་རེད་ལྷ་ལ་ཡི་དོ་ལ་ཕུ་ཐུག་ཤོག་མི་ཉན་ལེ་དང་རང་བཙན་ཁང་ལ་ཐ་ཚིག་ཚེ་མི་ཕོད་ལ་ཤི་ལེ་རེད། མ་ཡི་ག་འཇིང་བ་ལ་ཐོག་ཚ་དེ་ད་མྱི་རྫོགས་ཀྱི་དེ་ལ་ས་ཆ་སྡུག་ར་འོ་མ་ལ་ཡ། ཡེ་ཡོང་སྐར་མ་ལ་ནི་པ་སྤུན་པ་དང་ཕོ་ཚེ་ཁང་པ་འོ་མཁན་རེད། མྱི་རྫོགས་ཀྱི་དེ་རང་རང་སོ་སོ་ལ་ཡིད་ཆེས་ཀྱི་རེད་རྫོགས་ལེ་རེད། པ་སྤུན་པ་འོ་ལེ་རེད་དེ་ད་ལོ་ད་འཕྲིན་ལས་ཀྱི་ལོ་ཞག་ལ་ཕམ་ཐེ་ལེ་ད་དེ་འདྲ་རེད། སྐར་མ་གི་འཕྲིན་ལས་ཁང་དུ་ནས་ཚམ་པོ་རྒྱལ་ས་ལ་ཐོན་ཟེར་དེ་གོ། འཕྲིན་ལས་ལ་ནི་ཡུན་རིང་པོ་ཟིག་བསྡད་མ་ཟིག་ཨའུ་ཆེ་ཤོག་སོང་ཟིག་དོན་དག་ཏུ་བེད་ཚོ་དེ་སྐར་མ་ལ་གོ་ད་ཉུང་ཉུང་སྤྲང་མོ་འདྲ་ཐོག་འདུག་ཟིག་འཕྲིན་ལས་ཨའུ་ཆེ་རིང་ག་སྐར་མ་ལ་བློ་ཁེལ་ཡིད་ཆེས་བརྫིས་ཟིག་སྐར་མ་གོ་སྡེ་དཔོན་ལ་འཇུས་ཟིག་མ་གཞི་ནས་ཁོ་ཚོ་འཚོ་བ་སྐྱེལ་ས་དེ་ཚོ་པའི་ཐོག་ཁུང་ལ་རེད་ཚར་དུས་ལྷ་ལ་གཉིས་སོང་ལ་གོ་འདོད་ཀྱི་བསམ་པ་མེད། ཕོ་ཚེ་ཧམ་པ་ཆུང་ཆུང་གི་ལག་སྐེ་དགོས་ཟིག་ནི་དཀའ་མོ་རེད་འདུག་རེད་ལ། ལོ་གཉིས་འདི་ནང་གི་གཏམ་རྒྱུད་དེ་འདྲ་ཡིན་ན་རྩ་མོ་འདྲ་རེད་འགའ། ཡིན་ཡང་དེ་ནང་ལ་ཡོད་ཟིན་སོང་བ་དེ་འདྲ་ཡིན་ན་ད་ཏུ་ད་གྲྭ་བ་ཟིག་རེད་འགའ། མ་གཞི་ནས་ཧི་མ་ལ་ཡའི་རི་རྒྱུད་ལ་མ་གཏོགས་འདི་ལྟ་བུ་གཏམ་རྒྱུད་ཡོད་ཀྱི་མ་རེད། གཉེན་ཕ་ལུ་དེ་ག་རྒྱུ་ཉག་བདེན་པ་ཟིག་རེད། དགྲ་ཡང་ཟིག་རང་ཡང་དེ་ག་མི་སེམས་ནས་ཡིན་གི་ཐེ་ཐུག་ཟིག་ཟིན་གི། ཁོ་ཚོ་གོས་ལུ་ཆ་ཐུང་དེ་ངེད་ཚོ་དང་ཅུང་ཙམ་མི་འདྲ་ན་ཐང་། ཡིན་ཡང་ངེད་ཚོ་ཚང་མ་དེ་ཐུག་གོང་གི་བུ་ཕྲུག་རེད། ཧི་མ་ལ་ཡ་ལ་དམ་དུ་འཁོར་ནས་འཚོ་སྡོད་རྩིས་ཡོད་ཟིག་སྤུན་ཟླ་ཆུང་ཆུང་རེད། དེ་ཡིན་དུས་འདི་ལྟ་བུ་ས་ཟིག་ལ་འཚོ་སྡོད་རྩིས་ཡིད་ཆོག་དགོས་ན་རང་བཙན་ཁང་ཆེན་པོ་འདི་ལ་མགོ་མ་སྒུར་རུང་གི་རེད་དེ།